དེ་དེ་རེད། བཀའ་བློན། མིང་ག་རེ་མིང་། བཀའ་བློན་མིང་མ་བུ་ཅི། སུ་རེད། དེ་མིང་ག་རེ། བུ་མོ་དེ་སུ་རེད། ཞུས་ཞུས། ཅི་ཀི། སྒྲོལ་མ་སྒྲོལ་མ་ཞུ། ནམ་པར་8་ལ། ནོར་འཛིན་སྒྲོལ་མ། རེད་རེད། ཕང་ཤོག་ཕང་ཤོག་ཨ་ལ་རྒྱ་རི་སྒྲོལ་མ། རྒྱ་རི་སྒྲོལ་མ། རིག་ལྡན་ཤོག་ཨ་མ་ཚེ་རིང་། འདི་ནང་སྲིད་གང་ནི། འདི་ཡ། འདི། རྒྱུ་མི་དང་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 ། དེ་མ་ལ་དེ་རེད། བཀའ་ཟུར། བཀའ་ཟུར་ཟེར། ཡེ། བཀའ་ཟུར་ཟེར། སི་པི་ཀར་ད། མི་སི་པི་ཀར། ཚེ་རིང་། ཚེ་རིང་། སུ་ད་སྒྲོལ་མ་ཅི་ཤོག་འགྲོ་ཤོག་ལབ་ཡོད་ལེ་ལེ་ན་ཡོད། ལབ་སུ་ན་པི་རི་ད་ལམ་སུ་པི་རི་ད་གེམ་ན། ད་གེ་ཀུ་ཤོན་འདྲེ། ཚང་མ་ལེ་ཡོད། ཧོ་མེ་ཨོ། ཕར་ཤོག་ཝའི་པ་པ་འདི་པ་འདི། འདི་པ་ཧ་གོ་གི་ད། ཧ་གོ་མེད་གི་དཀོན་མཆོག་གསུམ། ཕར་མིང་ལ་མིང་། སྤྱི་འཐུས་མཁན་པོ། འདི་དང་ཚང་མ་སུ་ལབ་གི་ཡོད། ཡོད་མ་རེད། ཡོད་མ་རེད། རེད་གི་རེད། དེ་དང་ཕོན་ཕོན་དེ། I know him. Lawyer. ད་མིང་ལ་ཡ་རེད། མིང་ལ་ཡ་རེད། ཁྲིམས་རྩོད་པ། ད་འགྲོ་ཁྲིམས་རྩོད་པ་རེད། ཡ་ད་དེ་ཅི་ཟེར། དེ་བསམ་ཤེས་བསམ་ཤེས། ཁོ་མེ་ཏིས་ཀ་མཁན་པོ་བསོད་ནམས་སྟོབས་ལྡན་རེད། ཤོད་ཤོད་ཤོད་ཤོད། སོང་དེ་བས། བསོད་ནམས་བསྟན་འཕེལ།